རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོའི་སྒྲུང་དེ་ག་རེ་ལབ་ན། ཚེམ་དྲུབ་ཀྱི་སྨོན་འདུན་ལབ་ཡ་དེ་དེ་རེད། ཨིན་ཇི་ནང་ག་ལབ་ན། Prayer quilt. QUILT, quilt. Quilt ལབ་ཀྱི་འདུག quilt ལབ་ན་སྤྱིར་བཏང་ག་རེ་ལབ་ན་ང་ཚོ་ཚེམ་བུ་རྒྱག་ཡ་ཞུ་ར། སྤྱིར་བཏང་གི་ཚེམ་བུ་རྒྱག་ཡ་ལ་གོ་གི་འདུག་ར། ཨ་ནི་prayer quilt ལབ་ན་ག་འདྲ་རེད་ང་ཚོ་མར་ལྟ་དགོས། ད་prayer quilt ལབ་དེ་གི་ནི་རྒྱབ་ལྗོངས་ཤིག་བྱེད་དགོས་ར། དེ་གི་ལོ་རྒྱུས་དེ། ལོ་རྒྱུས་དེ་ག་འདྲ་རེད་ལབ་ན། ད་ང་ཚོ་ལོ་རྒྱུས་དེ་བཤད་དགོས་རྒྱུ་མཚན་དང་པོ། ང་ཚོ་དེ་རིང་སློབ་ཚན་ཞིག་འདུག་སློབ་ཚན་ལབ་ན་སྒྲུང་དེ་ནི་འདི་གི་དེ་དང་འབྲེལ་བ་ཡོད་ཙང་གི་ལོ་རྒྱུས་བཤད་དགོས་རེད་ད། ཨ་ནི་གནའ་སྔ་མོ་གནའ་སྔ་མོ་སྔ་མོ་ལ་ད་1989་ལོ་ལ་ནི་བུ་གཅིག་སྐྱེས་འདུག་བུ་དེ་མིང་ལ་ཁོ་ཌི་ལབ་ཀྱི་འདུག་ར། ཁོ་ཌི་དེ་ནི་ག་བ་ལ་སྐྱེས་འདུག་ལབ་ན་ཁ་ལི་ཧྥོར་ནི་ཡ་སན་ཌི་ཡ་གོ། ཁ་ལི་ཧྥོར་ནི་ཡ་ལབ་ན་ཨ་རི་གི་མངའ་སྡེ་51་གི་ནང་ལོགས་ནས་གཅིག་རེད་འདུག་ར། སན་ཌི་ཡ་གོ་ལབ་ན་ཁོང་ཚོ་གི་གྲོང་ཁྱེར་དེ་རེད་འདུག་འོ་དེ་ལ་སྐྱེས་འདུག་ར། ཨ་ནི་ཕྲུ་གུ་དེ་སུ་མཉམ་དུ་ཡོད་ལབ་ན། ཨ་ནི་གྷི་རེ་ནི་ལབ་ན་ག་ལ་ང་ཚོ་རྨོ་མོ་ལབ་དགོས་ར། རྨོ་མོ་ཨ་ནི་ཁེ་རོ་ལིན་རའིཊ་ལབ་ཡ་དེ་མཉམ་དུ་འདུག་ར། ཡིན་ན་ཡང་ཕྲུ་གུ་དེ་སྐྱེས་ནས་ལོ་ཨ་ནི་གསུམ་གྱི་རྗེས་ལ་1992་ལོ་ལ་ཕྲུ་གུ་དེ་ལ་ན་ཚ་ཞིག་བྱུང་ནས་སྨན་ཁང་ལ་ལྷག་གི་འདུག་ར། སྨན་ཁང་ལ་ལྷག་དུས་ཡང་ཕྲུ་གུ་དེ་ནི་ཨིན་ཇི་ནང་ཁོ་མ་ལབ་ཙམ་ན་ང་ཚོ་དྲན་མེད་དུ། COMA ཁོ་མ། འོ་དེ་ག་འདྲ་རེད་ལབ་ན་ང་ཚོ་ཉི་མ་མང་པོ་དྲན་པ་མ་གསོ་ཡ་གི་དེ་འདྲའི་བྱུང་གོ་ར། ཤི་མེད་ན་ཡང་ཅིག་དྲན་པ་ཚུར་མ་ཡོང་བ་ཞིག་འོ་དེ་འདྲ་ཞིག་སླེབས་གོ་ར། དེ་འདྲའི་གི་གནས་སྟངས་ཆགས་འདུག་ར། དེ་དུས་སྐབས་ད་རྨོ་མོ་དེ་སེམས་ཁྲལ་ཞེ་པོ་ལངས་ནས་རྨོ་མོ་དེ་ངོ་ཤེས་པ་ཅིག་འདུག་ར། ཝིན་ཌི་ལབ་ཡ་ཞིག་འདུག་མོ་གི་མོ་དེ་ག་རེ་མོ་ཁ་ལ་ཁུའི་ཊར། སྤྱིར་བཏང་ཁུའི་ཊར་ལབ་ན་ཚེམ་བུ་རྒྱག་གི་བྱ་ཚིག་ལ་ཡང་འགྲོ་གི་འདུག་ཨ་ནི་ཁུའི་ཊིང་ལབ་ན་མིང་ཚིག་ལ་ཡང་འགྲོ་གི་འདུག་ད་ལྟ་ཁུའི་ཊར་ལབ་ན་བྱེད་པ་པོ་ལ་འགྲོ་གི་འདུག་ར། ཨ་འདྲ་ཡིན་ཙང་མ་ཨ་ནི་ག་ལབ་ན། ཨ་ནི་མོ་གིས་མོ་ལ་ད་ལྟ་ཅིག་ལབ་འདུག་ར། ངའི་ད་ཚ་བོ་ལབ་དགོས་ར་ཁོང་ཚོས། ངེད་ཀྱི་བུ་དེ་འདྲའི་ངེད་ཀྱི་ད་ཚ་བོ་དེ་ནི་དེ་འདྲ་ན་འདུག་ལབ་ཙང་མ་མོ་གིས་ག་རེ་ལབ་ན་སེམས་ཁྲལ་བྱས་ནས་ནི་ད་སེམས་ཁུར་དང་མཉམ་དུ་ཉལ་ཆས་བཙེམ་གི་འདུག་ར། ཉལ་ཆས་དེ་ག་རེ་ལབ་ཤེ་ལབ་ན། ཨ་འདྲ་གི་རིགས་འདྲ་མི་འདྲ་མཉམ་དུ་བཙེམ་གི་འདུག་ར། མོ་རང་གི་བཙེམ་དུས་སྐབས་སུ་ད་ཧ་ཅང་སྨོན་ལམ་བརྒྱབ་ནས་ར། སྨོན་ལམ་བརྒྱབ་ནས་ཕྲུ་གུ་དེ་ལ་ནི་སྨོན་ལམ་དྲག་པོ་རྒྱག་ཡ་བྱོས་ར། ང་ཚོ་གསོལ་འདེབས་བྱས་ནས་ནི་ད་བུ་དེ་དྲག་ཡ་ཤོག་ཁོ་དེ་ད་ན་ལས་མྱུར་དུ་གྲོལ་བ་ཤོག་ལབ་ནས་མོ་རང་གི་དེ་འདྲ་བཙེམ་ལབ་གི་ལབ་གི་བཙེམ་འདུག་ར། བཙེམ་ནས་ད་གཞུག་ནས་རྨོ་མོ་དེ་དང་ཝིན་ཌི་གཉིས་ཆ་ལོ་སྨན་ཁང་ལ་འགྲོ་ནས་དེ་དུས་སྐབས་སུ་ཕྲུ་གུ་ད་དུང་ཡང་དྲན་པ་གསོས་མི་འདུག་ར། ཡིན་ན་ཡང་ཉལ་ཆས་དེ་གཡོགས་མ་ཐག་གི་ཕྲུ་གུ་དེ་དྲན་གསོས་འདུག་ར། དྲན་གསོས་པ་མ་ཟད་ཉི་མ་ཁ་ཤས་ནང་ལ་ཕྲུ་གུ་དཔེ་རང་བཞིན་ནང་བཞིན་རྒྱུན་ལྡན་ནང་བཞིན་ཆགས་འདུག་ར། དྲག་ཡ་རྦད་དེ་དྲག་འདུག་ར། ཁོང་ཚོ་ཨེམ་ཆི་དེ་ཚོ་ག་རེ་ལབ་ཤག་ལབ་ན། ད་ཉལ་ཆས་དེ་མ་འདྲ་བ་ཅིག་རེད་འདུག་ཟེར་ར། གང་ཡིན་ལབ་ན་ཉལ་ཆས་དེ་གཡོགས་པ་དང་མོ་དྲན་པ་གསོས་སོང་ཟེར། མ་ཟད་ནད་པ་གཞན་པ་དང་མ་འདྲ་བ་ཁོ་ལམ་སང་དྲག་ཅིག་སླེབས་སོང་ལབ་དུས་དེ་སྐད་ཆ་དེ་ཨ་ནི་ཡོངས་ཁྱབ་ཀྱི་ས་ཆ་ག་ས་ག་ལ་ཁྱབ་འདུག་ར། ཁོང་ཚོ་གི་མངའ་སྡེ་དང་ཨ་ནི་ས་ཆ་སོ་སོ་གི་གྲོང་སྡེ་དང་དེ་ཚོ་ལ་ཁྱབ་དུས་སྐབས་སུ་ཨ་ནི་སྐབས་ཐོག་དེ་ལ་མོ་རང་གི་ད་ལྟ་ཝིན་ཌི་ལགས་ཀྱི་ཡོད་ས་གི་མོའི་ས་ཆ་གཡས་གཡོན་གྱི་ཁྱིམ་ཚང་དེ་ཚོ་གི་ཕྲུ་གུ་ན་ཨ་འདྲ་བྱུང་བ་ཡིན་ན་མོ་ལ་རེ་བ་རྒྱག་གི་འདུག་ར། ཀོ་ཅི་ཀོ་ཅི། ང་ཚོ་བུ་ན་ཤག་ང་ཚོ་བུ་མོ་ན་ཤག་ཨ་ནི་འདི་འདྲའི་གི་ཉལ་ཆས་དེ་ལ་quilt blanket ལ་ blanket ཉལ་ཆས་ར། ཨ་ནི་སྨོན་འདུན་གྱི་དེ་ཉལ་ཆས་ཅིག་བཟོ་རོགས་བྱེད་ད་ཀོ་ཅི་ལབ་གི་འདུག་ར། ཨ་ནི་མོ་ཡིན་ད་ཡིན་ལབ་ནས་མོ་བཙེམ་གི་འདུག་ར། ཨ་ནི་ཁོང་ཚོ་ཕན་ཐོགས་ཞེ་པོ་སླེབས་གི་འདུག་གཞུག་ནས་ཨ་ནི་ད་ལྟ་ཁོང་ཚོ་གི་མོ་དང་ཨ་ནི་ད་ལྟ་གི་ཡེ་ཤུ་གི་དེ་འདྲ་ཨ་ནི་ད་ཡེ་ཤུ་གི་ཆོས་བརྒྱུད་ལ་ཡང་ཆོས་ལུགས་ལ་ཡང་ང་ཚོ་གྲྭ་པ་དང་ཨ་ནེ་ཡོད་གོ་ར། ཨ་ནེ་དེ་ཚོ་ཆོས་ཁང་ཡེ་ཤུ་གི་ཆོས་ཁང་ནང་འཛོམས་ནས་ཁོང་ཚོ་སྨོན་ལམ་བརྒྱབ་ནས་ར། ད་ནད་པ་སུ་དང་སུ་ཡིན་ན་ད་འདི་གོན་མཁན་དེ་ལམ་སང་ནད་ལས་གྲོལ་བར་ཤོག་ལབ་ནས་སྨོན་ལམ་ཞིག་ཆེན་པོ་བརྒྱབ་ནས་ཁོང་ཚོ་ད་ག་སྐད་ཆ་བཤད་མ་ཤེས་ཡ་ཅིག་ཅི་འགྲོ་མི་འགྲོ་མ་བདེ་མ་བདེ་ཡ་ཅིག་སྨོན་ལམ་བརྒྱབ་ནས་ད་འཚེམ་གི་འདུག་ར། འཚེམ་དུས་སྐབས་སུ་ཨ་ནི་ཁོང་ཚོ་གཞན་པ་ཨ་འདྲའི་མི་ཚང་སྐྱོ་བོ་འདྲའི་ད་ནད་པ་བྱུང་བ་ཡིན་ན་སྤྲད་གི་འདུག་ར། གཞུག་ནས་ཁོང་ཚོ་གི་སྡེ་ཚན་དེ་ཆེ་རུ་སོང་ནས་ནི་ཁོང་ཚོ་Hope United Methodist ལབ་ཀྱི་འདུག་དེ་འདྲའི་བརྩི་གི་འདུག་ར། ཨ་ནི་དེ་རྦད་དེ་ཡེ་ཤུ་ཁོང་ཚོ་ཆོས་ཚོགས་ཆེན་པོ་ཞིག་ཆགས་འགྲོ་གི་འདུག་ར། དེ་འཚེམ་བུ་རྒྱག་མཁན་ཁོང་ཚོ་གིས་འཚེམ་དུས་སྐབས་སུ་མི་100་200་མཉམ་དུ་འཛོམས་ནས་འཚེམ་ན་ཡང་ཚང་མ་གིས་སྨོན་ལམ་རྒྱག་གི་འདུག་ར། སྨོན་ལམ་བརྒྱབ་ནས་སྡོམ་པ་འདོན་ནས་ཨ་ནི་འཚེམ་གི་འདུག་གཞུག་ནས་ཁོང་ཚོ་གིས་ད་བཙོང་བ་བཙོང་གི་འདུག་ར། བཙོང་དུས་སྐབས་སུ་མི་དེ་ཚོ་ཉོ་གི་འདུག་ར། ཉོ་བ་མ་ཟད་སོ་སོ་གི་སྤུན་ཀྱག་དང་སོ་སོ་པཱ་ལགས་མ་ལགས་ཨ་འདྲ་ལ་སྤྲད། གལ་སྲིད་སོ་སོ་སྤུན་ཀྱག་དང་ངོ་ཤེས་པ་དེ་ན་ཡོད་ན་སྨན་ཁང་འགྲོ་དུས་སྐབས་སུ་ང་ཚོ་ཡང་རིག་གཞུང་ཁ་ཤས་ལ་མེ་ཏོག་སྐྱེལ་ཡ་ལུགས་སྲོལ་འདུག་ཨ་ནི་ཁོང་ཚོ་ག་རེ་བྱེད་ཀྱི་འདུག་ལབ་ན་ཉལ་ཆས་འདྲ་སྐྱེལ་གྱི་འདུག་ར། ནི་ཉ་གཅིག་གཅིག་ནས་ད་ཁོང་ཚོ་སྨོན་ལམ་བརྒྱབ་ཙམ་པ་ཁོང་ཚོ་དགའ་བོ་ཞེ་པོ་བྱེད་ཀྱི་འདུག་ཐ་ན་སྨན་ཁང་ནང་ནས་ཐོན་ཚར་བ་ཡིན་ན་ཡང་ཁོ་རང་ཚོས་དེ་བྱེད་ཀྱི་འདུག་ག་རེ། དེ་གོན་གྱི་འདུག་ར། དེ་ག་འདྲ་འདྲ་བོ་འདུག་ལབ་ན། ང་ཚོ་བོད་པ་གི་བླ་མ་དེ་ཚོ་ང་ཚོ་མདུད་པ་སྤྲད་ཀྱི་འདུག་ཨ། སྲུང་མདུད་སྤྲད་ཀྱི་འདུག་ར། ང་ཚོ་མཚམས་མཚམས་སྐེ་ལ་བཏགས་མཚམས་མཚམས་ལག་པ་བཏགས་ཀྱི་ཡོད། དཔེར་ན་ང་ཆུང་ཆུང་ཡིན་དུས་སྐབས་སུ་ཡང་མདུད་པ་དཔེ་དགའ་བོ་ཡོད་ར། ཨ་ནི་སྐེ་ལ་དཔེ་མང་པོ་བཏགས་ཀྱི་ཡོད་ར། ཨ་ནི་སྐེ་ལ་མ་ཤོང་ན་འབུད་དེ་ལག་པ་འོག་ལ་མར་བཏགས་ཡ་ཅིག་ང་ཚོ་ཕྲུ་གུ་ཆུང་ཆུང་བཏགས་ཀྱི་ཡོད། དེ་འདྲ་བཏགས་ནས་ང་དཔེ་དགའ་བོ་ཡོད་ར། ཨ་ནི་ནག་པོ་ནག་པོ་ཆགས་མ་ཟད་ནང་ལ་ཤི་ཀུ་རུ་སྡུག་གུ་ར་ར་ཕྲུ་གུ་ཆུང་ཆུང་སྐབས་སུ། དེ་འདྲ་ཡིན་ན་ཡང་ད་དེ་བྱིན་རླབས་ཡོད་རེད་དཔེ་བསམ་གི་ཡོད། ད་འདི་དགོན་པ་ནང་ནས་སྤྲད་དུས་སྐབས་སུ་བླ་མ་སོ་སོའི་དད་པ་ཡོད་ས་དེ་འདི་སྤྲད་དུས་སྐབས་སུ་ད་དེ་དང་དཔེ་གཟུགས་པོ་དང་བྲལ་གི་མེད་ར། ཨ་ནི་དེ་ང་ཚོ་འདི་དང་ང་རང་ཚོའི་མདུད་པ་དང་དཔེ་འདྲ་བོ་འདུག་ར། དཔེར་ན་ཡང་དཔེ་མཚོན་བྱས་ན། ཁོང་ཚོས་འདི་འདྲ་སྤྲད་ཀྱི་འདུག་ར། ཨ་ནི་དེ་ལ་pocket prayer coil ལབ་ཀྱི་འདུག་ཨ་རི་ཆུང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 ་བཙེམ་གྱི་འདུག་ར། ཆུང་ཆུང་ཆུང་བཙེམ་ནས་ནི་མཉམ་དུ་ད་ཁོ་རང་སྤྲད་དུས་སྐབས་སུ་དེ་ལ་སྨོན་འདུན་འདྲ་བོ་ཞུས་ར། ཨ་ནི་ཁྱེད་རང་ད་ལམ་ལྷོང་ཡོང་བ་ཤོག་ཁྱེད་རང་རྦད་དེ་ད་ཅིག་ན་ཚ་ག་རེ་ཡིན་ན་དྲག་སྐྱེད་མགྱོགས་པོ་མྱུར་དུ་ཡོང་བ་ཤོག་ལ། ཨ་འདི་ལ་མཐའ་མ་དེ་མི་ནད་པ་དེ་གི་ཁོ་རང་ཕོ་ཀེཊ་ལ་ཚང་མ་ཁོ་རང་གི་སྦ་ཁུག་དེ་ཚོ་ནང་ལ་འདི་ཚོ་འཁྱེར་འགྲོ་གི་འདུག་ར། ཨ་ནི་ཁོང་ཚོས་ད་འདི་ང་སྐྱོབ་ཀྱི་ཡོད་སྐྱོབ་ཀྱི་རེད་བསམ་ཡ་གི་ཁོ་རང་ཚོ་ཀུན་སློང་ཞིག་འདུག་ཨ་ནི་རེ་བ་དང་ཡིད་ཆེས་དེ་འདྲའི་ཅིག་ཆེན་པོ་ཞིག་འདུག་ར། ང་རང་ཚོ་ཡིན་ནའི་ལག་པ་ལ་མདུད་པ་བཏགས་ཀྱི་ཡོད་ར། སྐེ་ལ་མདུད་པ་བཏགས་དུས་སྐབས་སུ་དེ་རེ་གཅིག་པ་ཅིག་ཀྱང་རེད་འདུག་ར། ད་སྒྲུང་དེ་དེ་འདྲས་ཅིག་རེད་འདུག་ར། ཨ་ནི་ཁོ་རང་ཚོ་དེ་འདྲས་དེ་ནས་བཟུང་སྟེ་ད་ལྟའི་བར་དུ་ཁོང་ཚོ་འདི་དུས་ར་ཕལ་ཆེར་ནུབ་ཕྱོགས་པ་ཡོད་ཡོང་མཁན་གྱི་བོད་པ་དེ་ཚོ་ཡེ་ཤུའི་ཆོས་ལུགས་པ་དེ་འདྲས་ཀྱི་གྲོགས་པོ་ཡོད་ན་སྐད་ཆ་དྲིས་དང་རྒྱ་ཆེ་ཅན་དེ་ལ་ཁོ་རང་ཚོ་ད་དུང་དེ་ལས་ལྷག་ག་སྒྲུང་འདྲ་བཤད་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ར། ཁོང་ཚོ་ད་དུང་ཡང་དཔེ་ཡིད་ཆེས་ཤུགས་ཆེན་པོ་བྱེད་ཀྱི་འདུག་ར། ཨ་ནི་ད་ངས་སྒྲུང་དེ་དངོས་སུ་བཤད་པ་ན། Prayer coil ལབ་ཀྱི་འདུག་ར། དེ་ལ་ངས་སྨོན་འདུན་གྱི་ཨ་ནི་ཚེམ་དྲུབ་ལབ་ཡིན་ར། ཁ་ཅིག་ལབ་ན་ཚེམ་དྲུབ་བྱེད་དུས་སྐབས་སུ་ཨ་ནི་སྨོན་ལམ་བརྒྱབ་ནས་ཚེམ་ཡ་རེད་མི་ཤེས། ད་མ་ཟད་ཅི་འགྲུབ་མི་འགྲུབ་བྱས་ནས་སྐད་བཤད་ནས་དེ་འདྲ་ཚེམ་ཡ་རེད་མི་འདུག་ར། ཨ་ནི་ཁབ་གཙག་རེ་རེ་ཚེམ་དུས་སྐབས་སུ་ཁོང་ཚོ་སྨོན་ལམ་ཤུགས་ཆེན་པོ་རྒྱག་གི་འདུག་ཨ། འོ་དེ་འདྲ་ཡི་བྱས་ཙང་ད་དེ་ལ་སྨོན་འདུན་གྱི་ཚེམ་དྲུབ་ལབ་ཡིན་ར། རྩོམ་པ་པོ་དེ་ཇེ་ནི་ཕར་ཐོརན་བརག་ལབ་ཡིན། I stayed quilting so I could spend time with my aunt. I didn't accomplish much until my little sister was put into the hospital. ད་ག་ལ་ན་ན། I stayed quilting ལབ་ན་ད་གིན་ངས་quilt ལབ་ཡ་དེ་མིང་ཚིག་དང་ཁྱད་ཚིག་དང་ཨ་ནི་བྱེད་པ་པོ་གཉིས་གསུམ་ཆ་ཡོང་དགོས་ལ་ས། ཨ་ནི་ང་ཚོས་དེ་ལ་ཨིན་ཇི་གི་ཁྱད་ཚིག་གཉིས་མཉམ་དུ་སླེབས་ཙམ་མ་དེ་ལ་gerund ལབ་ཀྱི་ར། ཁྱད་ཚིག་ཁ་ཤས་ཤིག་ཡོད་རེད། ཁ་ཤས་ཀྱི་རྗེས་ལ་ཁྱད་ཚིག་ཡང་བསྐྱར་སླེབས་ན་དེ་ལ་ing བརྒྱབ་ནས་ཁྱད་ཚིག་གཙོ་བོ་དང་ཁྱད་ཚིག་ཕལ་བ་ཡང་ནས་ཡོང་གི་ཡོད་རེད་ར། ཁྱད་ཚིག་ཕལ་བ་དེ་ག་འདྲ་ཞིག་ཆགས་འགྲོ་གི་རེད་ན་མིང་ཚིག་འདྲ་བོ་ཆགས་འགྲོ་གི་རེད་ར། ཨ་ནི་དེ་ལ་ཨིན་ཇི་གི་ནང་ལ་ད་ཅིག་ང་ཚོ་start ལབ་དང་ཚིག་གཞན་པ་མང་པོ་ཅིག་ཡོད་རེད་ར། དེ་འདྲ་སོང་ཙང་དེ་འདྲ་གི་རྗེས་ལ་ག་དུས་ཡིན་ན་འདས་ཚིག་བརྒྱབ་དེ་མ་ཨ་ནི་དེའི་འོག་དེ་ལ་ing རྒྱག་དགོས་རེད་ར། དེ་འདྲ་སོང་ཙང་ད་I stayed quilting so I could spend time with my aunt. ངས་ཟེར་ནི་ཚེམ་པོ་རྒྱག་ཡ་ཅིག་ང་རང་གིས་འགོ་བརྩམས་ཡིན་ཟེར། དེ་འདྲ་བྱས་པ་ཡིན་ན་ང་རང་aunt ལབ་ན་ང་ཚོའི་དབུས་གཙང་སྐད་ན་སྲིང་མོ་ལབ་གི་འདུག་ཨ་ནི་ཨམ་སྐད་ན་ཨ་ནེ་ལབ་གི་ར། སོ་སོ་གི་ཨ་མ་གི་སྤུན་ཀྱག་བུ་མོ་དང་ཨ་ཕ་གི་སྤུན་ཀྱག་བུ་མོ་ལ་ང་ཚོ་ཚང་མ་ཨ་ནེ་ལབ་གི་རེད། དེ་ནས་ད་ལྟ་དབུས་གཙང་ཡིན་ན་ཅིག་སྲིང་མོ་དང་ཨ་ནེ་ལ་འདི་ལོགས་ཀ་ལབ་སྲོལ་འདུག་རེད་བསམ་སོང་ར། ཡང་ང་དེ་གསལ་བོ་ཤེས་ཀྱི་མེད་ནས་སྲིང་མོ་ལབ་ཡིན་ང་དཔེ་གོ་མང་པོ་གོ་མྱོང་ཡོད་ར། ཨ་ནི་ང་རང་གིས་ད་སྲིང་མོ་མཉམ་དུ་བསྡད་ཡ་གི་གོ་སྐབས་དུས་ཚོད་སྐྱེལ་ཡ་གི་གོ་སྐབས་རག་གི་འདུག་ག་ཅི་ན་ན་ངས་ཚེམ་དྲུབ་བྱེད་ཡ་གི་འགོ་བརྩམས་པ་ཡིན་ན། So I could. ཨ་ནི་ང་སྲིང་མོ་མཉམ་དུ་དུས་ཚོད་སྐྱེལ་ཐུབ་ཀྱི་འདུག་ཟེར། ཡིན་ན་ཡང་I didn't accomplish much until my little sister was put into the hospital. ཡིན་ན་ཡང་ངས་ཀྱིས་ད་ཅིག་དེ་འདྲའི་ཅིག་བྱས་པ་ཡིན་ན་ཡང་ང་རང་གི་བག་མ་བུ་མོ་ཅིག་ཡོད་ར། སྤུན་ཀྱག་ཆུང་ཆུང་ཤོས་ཅིག་ཡོད་ར། བུ་མོ་སོ་སོ་གི་གཅུང་མོ་ཆུང་ཤོས་ཅིག་ཡོད་ར། དེ་ལ་ག་ལབ་ན་little sister ལབ། Little brother, little sister ལབ། ང་རང་སྤུན་ཀྱག་བུ་མོ་ཆུང་ཤོས་དེ་ཨ་ནི་སྨན་ཁང་ན་was put into ལབ་ད། མོ་རང་ཉལ་ཁང་ག་རེ་སྨན་ཁང་ན་མ་ཉལ་བར་དུ་until བར་དུ་ཨ་ནི་ངེད་ཀྱིས་ཅིག་ཚེམ་པོ་རྒྱག་ཡ་དེ་འདྲ་ཚར་མྱོང་མེད་ཡིན་ཟེར། ང་དེ་འདྲ་ཚར་ད་ལྟ་བར་ཅིག་ཚེམ་ད་ཚེམ་ཡིན་ཟེར། ཡིན་ན་ཡང་ངས་ཅིག་འདི་ཚེམ་ཚར་སོང་ལབ་ཅིག་དེ་འདྲ་ཅིག་ང་བསྟན་ཡ་མེད་ཟེར། ངས་ཚེམ་ཚར་མ་སོང་ཟེར། ད་She lived 13 hours away, which meant I couldn't be at her side. But I could pray and I could make her a blanket. དེ་འདྲ་སོང་ཙང་ཨ་ནི་ག་ལ་སོང་། She lived ལ་སོང་བུ་མོ་དེ་ག་བ་བསྡད་ཡོད་ལབ་ན་ཨ་ནི། མོ་རང་ད་བུ་མོ་སྤུན་ཀྱག་བུ་མོ་དེ་སྨན་ཁང་ནང་མ་ཉམས་བར་དུ་ཅིག་ཚར་མ་སོང་ལ་སོང་། ཨ་ནི་མོ་ག་བ་བསྡད་ཡོད་ལབ་ན། She lived 13 hours away ལ་སོང་། Hours ལ་ཅི་ཏོ་དེ་ཀློག་སྟངས་ hours རེད་ད། ཨ་ནི་ག་ནི་ང་ཚོ་ཐམས་ཅད་ཨིན་ཇི་ཐེངས་མ་དང་པོ་དེ་ནི་ horse ལ་ཡི་གི་ཉེན་ཁ་ཡོད་ར། ག་ལ་ན་དེ་འདྲ་H དོ་H དེ་སྒྲ་གདངས་མཐོང་གི་ཡོད་མ་རེད་ར། Hours ཨོ་སྒྲ་གདངས་ད་ག་རང་རེད། ཨ་ནི་ཆུ་ཚོད་ལ་ལབ་དགོས་རེད། Hours ལ་ཆུ་ཚོད་ག་ཚོད། 1 hour, 3 hours ལབ་ན་དུས་ཚོད་ཀྱི་ཡང་དུས་ཡུན་གྱི་དུས་ཡུན་བསྟན་དགོས་རེད་མ་གཞི་ང་ཚོས་ 3, 1 o'clock, 3 o'clock དེ་འདྲ་ལབ་ཙམ་མ་དུས་ཚོད་ག་ཚོད་རེད་ལབ་ཙམ་མ། Oh, how much hour right now དེ་འདྲ་ལབ་ཡོད་མ་རེད། ད་ལྟ་ཆུ་ཚོད་ག་ཚོད་རེད་ལབ་ན་ང་ཚོས་ what time is it now ལབ་དགོས་རེད་མ་གཞི། དེ་ག་ལབ་ན་ hours ལབ་དེ་ག་དུས་ནི་དུས་ཡུན་གྱི་བསྟན་དགོས་རེད་ར། ཨ་ནི་ངས་དཔེར་ན་ half an hour, I have studied for half an hour ལ་ང་ཆུ་ཚོད་ཕྱེད་ཀ་ལ་སློབ་སྦྱོང་བྱས་ཡིན་ལབ་དུས་ཡུན་གྱི་སྟོན་དགོས་དེ་ཙམ་རེད་ད། ཨ་ནི་ད་མི་སྤུན་ཀྱག་བུ་མོ་དེ་ཟེར་ངའི་སྤུན་ཀྱག་བུ་མོ་དེ་ག་ལ་བསྡད་ཡོད་ལབ་ན། ད་ཆུ་མོ་ཊ་གི་འགྲོ་བ་ཡིན་ན་ཆུ་ཚོད་13་འགྲོ་དགོས་ཡ་དེ་འདྲའི་གི་བར་མཚམས་ཅིག་ལ་མོ་བསྡད་ཡོད་རེད་ཟེར། Which meant དེ་ག་རེ་སྟོན་དགོས་ལབ་ན། I couldn't be at her side. ད་མོ་སྨན་ཁང་ནང་ཡོད་པ་ཡིན་ན་ཡང་ད་ང་ག་རེ་ལབ་ན་མོ་གི་འགྲམ་ལ་ at her side ན་མོའི་འགྲམ་ལ་ད་བཅར་ཐུབ་ཀྱི་ཡོད་མ་རེད་ཟེར། I couldn't be. ཨ་ནི་བཅར་ཐུབ་ཀྱི་ཡོད་མ་རེད་ཟེར། But I could pray. ད་ངས་བྱེད་ཐུབ་པ་ཅིག་ཡོད་ར། ངས་བྱེད་ཐུབ་པ་ཅིག་ག་རེ་ལབ་ན། I could pray. ངས་མོ་ལ་ཨ་ནི་མོ་ནད་ལས་དྲག་པ་གི་སྨོན་འདུན་ཞིག་འགྲིག་གི་རེད། སྨོན་འདུན་ཞིག་ན་ངས་བྱེད་ཐུབ་ཀྱི་རེད་ཟེར། མ་ཟད། I could make her a blanket. ད་ད་ལྟ་ blanket དེ་སྤྱིར་བཏང་གི་ཉལ་ཆས། སྤྱིར་བཏང་ blanket ལབ་ན་ཉལ་ཆས་ལབ་དགོས་ར། ད་འདི་ཅ་ལ་ཉལ་ཆས་ཙམ་མ་ཡིན་པ། སྨོན་འདུན་གྱི་ཉལ་ཆས་ཉལ་ཐུལ་ཅིག་གོ་དགོས་རེད་ད། སྨོན་འདུན་གྱི་ཉལ་ཆས་ཅིག་བཙེམས་བཞག་ཡིན་ན་ཨ་ནི་ད་ཅིག་མོ་སྨན་ད་གིན་གང་ལ་སོང་ཁོ་རང་ཚོའི་སྲོལ་རྒྱུན་གྱི་ལབ་ན་ཁོ་རང་ཚོའི་རིག་གཞུང་གི་ནང་ལ་འདི་ག་རེ་ལབ་ན། ང་ཚོ་ཡིན་ན་ད་ཅིག་ངའི་སྤུན་ཀྱག་ང་ཚོ་ཡིན་ན་མཚམས་མཚམས་བླ་མ་ནས་མདུད་པ་ཅིག་ལེན་ནས་ནི་ཅིག་སྤྲད་ཡ་ཅིག་ཡོད། འོ་དེ་འདྲའི་གི་ད་ཅིག་ཆ་ཤས་མཚོན་གྱི་ཡོད་ར། ཡིན་ན་ཡང་ངས་མོ་ལ་སྨོན་ལམ་རྒྱག་ཐུབ་ཀྱི་རེད། མ་ཟད་མོ་ལ་ངས་ག་རེ་ཨ་འདྲའི་སྨོན་འདུན་གྱི་ཉལ་ཆས་ཅིག་ཡང་བཟོས་ན་འགྲིག་གི་རེད། ངས་བྱེད་ཐུབ་ཀྱི་རེད། ད་ག་རེ་བྱས་སོང་། སྤུན་ཀྱག་བུ་མོ་དེ་ཐག་རིང་ད་མ་རང་ག་བསྡད་འདུག་ལབ་ན། མོ་ཊ་གི་ས་ཆུ་ཚོད་13་འགྲོ་དགོས་ས་དེ་འདྲའི་གི་ཐག་རིང་པོ་ཞིག་བསྡད་དུས་ཙམ་མ་ཨ་ནི་ང་མོའི་འགྲམ་ལ་བཅར་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ངས་མོ་ལ་ཨ་ནི་མོ་ན་ཚ་ལས་དྲག་ཡ་ལ་ག་ལབ་ན་སྨོན་ལམ་རྒྱག་ཐུབ་པ་མ་ཟད་ཨ་ནི་མོ་ལ་སྨོན་འདུན་གྱི་ཉལ་ཆས་ཤིག་ཡང་ང་རང་གིས་མོ་ལ་བཙེམ་ཐུབ་ཀྱི་རེད་ཟེར། Every stitch was sewn with prayer and tears. Memories were woven in between layers of cotton and polyester. Doctors said she was going to die at least three times. I sewed faster. By God's good grace, I delivered that blanket 2 years ago, and my sister still sleeps under it today. ག་རེ་ལབ་ན་ every stitch ལབ་ན། ང་ཚོས་ན་ཚེམ་བུ་རེ་རེ་ལབ་དགོས་རེད། ཚེམ་བུ་རེ་རེ་ནི་ was sewn ལབ་ད། ད་ལྟ་ was ལབ་ཀྱི་འདུག་བ། ད་ནི་ཞབས་ཡིག་དང་ང་ཚོ་བྱེད་པ་པོ་གཙོ་བོ་སྟོན་དུས་སྐབས་སུ། ཞབས་ཡིག་གཙོ་བོ་སྟོན་དུས་སྐབས་སུ་ཨ་ནི་བྱེད་པ་པོ་གསལ་བོ་མེད་པའི་སྐབས་སུ་ང་ཚོས་དེ་ལ་འདི་ལབ་ཀྱི་ར། passive voice ལབ་ཀྱི་ར། དེ་བེད་སྤྱོད་གཏོང་དགོས་རེད། ཨ་ནི་དེའི་སྐབས་སུ་ང་ཚོ་བྱ་ཚིག་གསུམ་པ་དེ་བེད་སྤྱོད་གཏོང་གི་རེད། ཨ་ནི་ད་ལྟ་གི་ཚེམ་བུ་རེ་རེ་ཟེར་ཚེམ་དྲུབ་བྱས་ཡོད་རེད། ཚེམ་དྲུབ་དེ་ག་རེ་དང་ལྷན་དུ་བྱས་ཡོད་ན། ཨ་ནི་སྨོན་འདུན་དང་ཨ་ནི་མིག་ཆུ་དང་ལྷན་དུ་ཚེམ་དྲུབ་བྱས་ཡོད་ཟེར། ཨ་ནི་ཚེམ་བུ་རེ་རེ་ད་ག་རེ་ལབ་ན། ཨ་ནི་སྨོན་འདུན་དང་མིག་ཆུ་གིས་གྲུབ་ཡོད་རེད་ཟེར། གྲུབ་ཡིན་ཟེར། Memories woven in between layers of cotton and polyester. ད་ཨ་ནི་དྲན་འཛིན་བྱས་ར། སོ་སོ་གི་དྲན་འཛིན་དེ་ woven ལབ་ན་ང་ཚོ་དུག་ལོག་དེ་ཚོ་ལེབ་མ་ལེབ་གི་ཡོད། སྤུན་ཐོག་གི་ལེབ་མ་ལེབ་གི་ཡོད། དེ་ལ་གོ་རེད། ཨ་ནི་སྤྱིར་བཏང་ད་ལྟ་འདི་བྱ་ཚིག་གསུམ་པ་དེ་ཚོ་གོ་རེད། ག་ལབ་ན་བྱ་ཚིག་འདི་དང་འདི་གཉིས་ཆ་ལོ་ was གི་ was དེ་གི་ནི་ཁོ་ནུས་པ་ཐོན་གོ་རེད་ད། འོ་དེ་ཚོ་སེམས་མ་ཉར་དགོས་ར། ད་མིག་ཆུ་དང་དེ་འདྲའི་སྨོན་འདུན་ཡོད་མ་ཟད་སོ་སོ་གི་དྲན་འཛིན་ཅིག་ཡོད་ར། དྲན་འཛིན་ཡོངས་སུ་ད་ལྟ་གི་ཉལ་ཆས་དེ་སྒང་ལ་བལྟས་ཡོད་ཅིག་མཚོན་གོ་ར། དྲན་འཛིན་ཡོངས་སུ་ཨ་ནི་ག་རེ་སྒང་ལ་ལས་བྱ་ཡོད་ལབ་ན། ད་ནི་ between ར། དཀྱིལ་མ་དེ་ལ་ག་རེ་གི་དཀྱིལ་མ་ན། cotton ལབ་ན་ག་ལབ་ན་ང་ཚོ་དེ་ལ་གོ་ར། ཨ་ནི་ཤིང་ཡོད་ང་ཚོ། ཤིང་གི་སྒང་གི་ཤིང་བལ་ཡོད་ར། ཤིང་སྒང་ལ་བལ་ཅིག་ཡོད་ང་ཚོ། དེ་ཉལ་ཆས་ན་ཉལ་ཆས་ཀྱི་བར་མདོ་ལ་བླུག་གོ་ར། དེ་ལས་དེ་བཟོ་རྒྱུ་གི་ང་ཚོ་གི་དུག་ལོག་ལ་དཔེ་ང་ཚོ་རིས་ཆ་ཡག་པོ་འདུག་ རེད་རང་རེད་འདི་ལབ་ཀྱི་ཡོད་ར། དེ་ཁོང་ཁོ་ན་གཟུགས་པོ་འཁྲུ་གི་རེད་འདི་ལབ་ཀྱི་ཡོད་ར། དེ་གོ་དགོས་རེད་ད་ར། ཨ་ནི་ཕོ་ལི་སི་ཊར་ལབ་ན་ང་ཚོ་རས་ཆ་ལ་རིགས་གཉིས་སླེབས་ཡོད་ར། གཅིག་ད་ལྟ་གི་ཤིང་བལ་གྱིས་བཟོ་ཡ་གཅིག་དང་གཅིག་དེ་ག་ལབ་ན་ཕོ་ལི་སི་ཊར་ལབ་དེ་ང་ཚོ་བོད་སྐད་ནང་ག་ལབ་ན་ཟི་ལབ་གི་ར། ཟི་འདི་ལབ་གི་རེད། ཨ་ནི་དེ་ལ་ཡང་རས་ཡང་ལབ་གི་འདུག་ཡིན་ནའི་ང་ཚོ་ཕ་ཡུལ་སྐད་ཡིན་ན་རྒྱུ་ཆ་ད་ལྟ་གི་ཤིང་བལ་གྱིས་བཟོ་རྒྱུ་ཅིག་དང་དེ་ལ་རས་ལབ་གི་རེད། ཕོ་ལི་སི་ཊར་ད་ལྟ་གི་ང་ཚོ་འབུ་དར་སྐུད་དང་ཨ་ནི་གཞན་པ་ཡང་འགྱིག་དེ་ནང་དཀྲིས་དཀྲིས་ཡོད་རྒྱུ་དེ་ལ་ཡང་ག་ལབ་རེད། ཟི་ལབ་གི་རེད་ར། ཡིན་ན་ཡང་ད་ལྟ་ང་ཚོ་ལ་རས་ལབ་བྱས་རས་ཆ་གི་རས་ལབ་འོ་དེ་ལ་གོ་རེད་ད་ཕ་གི་རས་དེ། ཨ་ནི་ད་ལྟ་མོ་རང་གི་ཉ་ལྕིབས་བཙེམས་ཙམ་པ་ཕྱི་ལོགས་ཀྱི་དེ་ག་རེ་མཚོན་དགོས་ལབ་ན་རས་ཆ་ཅིག་ལ་གོ་གི་འདུག་ར། རས་ཆ་གི་ནང་ལོགས་ཀྱི་ཕོ་ལི་སི་ཊར་ནི་ཡང་རྡུལ་ཕྲན་ལ་ཡང་གོ་གི་འདུག་ར། དེ་འདྲའི་རེ་རེ་གི་བར་མདོ་དང་ཨ་ནི་བང་རིམ་རེ་རེ་དང་ཨ་ནི་ཤིང་བལ་གྱི་བང་རིམ་རེ་རེ་ལ་ཁོ་གི་དྲན་འཛིན་དེ་ལྟ་ཡོད་ལབ་དགོས་རེད་ད། སོ་སོ་གི་དྲན་འཛིན་ཅིག་ཡོད། དྲན་འཛིན་སོ་སོ་གི་བྱིས་པ་ཨ་ནི་དྲན་འཛིན་དེ་རྦད་དེ་དེ་གཉིས་བར་མདོ་རེ་རེ་ལ་ཨ་ནི་ལས་བྱ་ལས་མ་ལས་ཡ་ནང་བཞིན་ལས་བྱ་ལས་མ་ལས་བྱ་ད་མ་དཔེ་བརྟན་པོ་བསྡད་གི་ར་ནང་ལོགས་ལ་ལས་སོང་ན། འོ་དེ་འདྲ་བྱས་ཡོད་ཟེར་ར། ད་འདི་སྙན་ངག་གི་རྣམ་པ་འདྲ་བོ་དཔེ་སྙིང་རྗེ་མོ་ཞིག་འདུག་བསམ་སོང་ར། Doctors said ར་སང་ཨ་ནི་ཨེམ་ཆི་དེ་ཚོས། Doctors ལ་S བརྒྱབ་དོ། ཨེམ་ཆི་དེ་ཚོས་ག་རེ་ལབ་སོང་ལབ་ན། She was going to die. མོ་ད་ཤི་འགྲོ་གི་རེད་ལབ་སོང་ཟེར། ད་going to die ལབ་ཙམ་པ་ང་ཤི་ག་འགྲོ་གི་ཡིན་དེ་ནི་ལབ་གོ་མ་རེད། ད་མོ་ཤི་ག་འགྲོ་གི་རེད་ལབ་གོ་མ་རེད། ཐག་གཅོད་རང་བཞིན་གྱི་ད་ཡོད་པས་ད་ཨེམ་ཆི་དེ་ཚོས་ཐག་བཅད་བཞག་གི་རྣམ་པ་ཅིག་མཐོང་གི་རེད། At least three times. ཨ་ནི་ད་འདི་གོ་ཉན་གི་མ་རེད་ད། མོ་ཐེངས་མ་མ་མཐའ་ཡང་ཐེངས་མ་གསུམ་ལ་ཤི་ས་རེད་ལབ་དེ་གོ་ཉན་གི་མ་རེད། གོ་ཉན་གི་མ་རེད། ག་རེ་ཉན་གོ་གོ་ལབ་ན། མ་མཐའ་ཡང་ཐེངས་མ་གསུམ་ལ་ད་ཁྱེད་རང་ཚོའི་སྤུན་ཀྱག་བུ་མོ་ད་གྲོངས་འགྲོ་ས་རེད་ལབ་ཀྱི་ཡོད་ར། དེ་འདྲའི་གི་དཀའ་ངལ་ཡོད་ར། དཀའ་ངལ་དེ་ཐེངས་མ་གསུམ་ལ་ཁོང་བཤད་སོང་ཟེར་ར། ཁོང་ཚོ་ད་མོ་ད་ཤི་འགྲོ་ས་རེད་ཟེར་བས་དེ་ཐེངས་གསུམ་ལ་ཡང་བཤད་སོང་ཟེར། ཨ་ནི། I sewed faster. ད་སྐད་ཆ་དེ་གོ་དུས་སྐབས་སུ་མོ་གིས་ད་ལྟ་འདི་ལ་sewn ལབ་དང་འདི་ལ་sew ལབ་ཀྱི་འདུག་གང་དེ་བྱ་ཚིག་གསུམ་པ་རེད། ད་དེ་ཚེམ་བུ་རྒྱག་ཡ་གཅིག་པ་རེད། འོག་དེ་ད་ནི་བྱེད་པ་པོ་གཙོ་བོ་སྟོན་དུས་སྐབས་སུ། འདས་པ་གི་ནང་ལོགས་ནས་བྱ་ཚིག་གཉིས་པ་དེ་འདས་པ་བྱ་ཚིག་གཉིས་པ་ཆགས་ཀྱི་རེད་ར། འདི་was ལབ་ཙམ་པ་བྱེད་པ་པོ་དངོས་སུ་སྟོན་ཡ་མེད། བྱེད་པ་པོ་རྒྱབ་ལྗོངས་གང་ང་ཚོ་ཡིན་ན་ཨ་ནི་ཤུལ་ལ་ཡོད་དུས་སྐབས་སུ་ད་ལྟ་བྱ་ཡི་ཡུལ་དེ་གཙོ་བོ་སྟོན་བྱ་ཡ་ཙམ་པ་ད་ལྟ་འདི་བྱ་ཚིག་གསུམ་པ་ཆགས་ཀྱི་རེད་ར། ཨ་ནི་དེ་བེད་སྤྱོད་བཏང་སྟངས་ང་ཚོ་དེ་ཤེས་དགོས་རེད་མཚམས་མཚམས། ཨ་ནི། ངས་ཟེར་ར། ཧ་ཅང་མགྱོགས་པོ་ངང་ནས་འཚེམ་ཡིན་ཟེར་ཉ་ལྕིབས་དེ། ད་ལྟ་ཁོ་རང་ད་ཧ་ཅང་སེམས་པ་སྐྱོ་བོའི་ངང་ནས་འཚེམ་གི་འདུག་ཨ་ནི་དཔེ་མགྱོགས་པོ་ངང་ནས་འཚེམ་ཡིན་ཟེར་ར། By God's good grace ལབ་ན་ང་ཚོས་S བྱས་དེ་གང་གི་ང་ཚོ་apostrophe བརྒྱབ་དེ་སྐབས་སུ། འབྲེལ་སྒྲ་གི་སྒང་ལ་རེད། ད་ཐེངས་མ་མང་པོ་ང་ཚོ་དེ་མཐོང་ཚར་རེད། ཨ་ནི་དཀོན་མཆོག་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཟེར་ར། I delivered that blanket 2 years ago ར། Delivered ལབ་ན་ང་ཚོ་སྤྲད་པ་ཅིག་ལ་གོ་གི་རེད། ཨ་ནི་གཏམ་བཤད་བྱས་པ་ལ་གོ་གི་རེད། I delivered a speech ལབ་ན་ངས་གཏམ་བཤད་ཅིག་བྱས་ཡིན་ལབ་ཅིག་དེ་འདྲ་ཡང་གོ་གི་རེད་ད། ཨ་ནི་ང་ཚོ་ད་ལྟ་ཅ་ལག་མངགས་དུས་སྐབས་སུ་དྲ་ཐོག་ནས་ཅ་ལག་མངགས་དུས་སྐབས་སུ་ཁྱེད་རང་གི་དེ་མཉེན་ཆས་ཀྱི་ནང་ལོགས་ལ་ཨ་ནི་ཅ་ལག་ལ་ལྟ་ཁྱེད་རང་གི་སྐོར་ལ་ལྟ་དུས་སྐབས་སུ་delivered ལབ་གི་འདུག་ཨ་ནི་still yet to deliver ལབ་ན་ད་དུང་ཁྱེད་རང་ལ་སྤྲད་རྒྱུ་རེད་འདུག་སྤྲད་ཚར་འདུག་ལབ་ཀྱི་ཡོད་ར། འོ་དེ་སྤྲད་ལ་སྤྲད་པ་ལ་གོ་གི་རེད་ད། That blanket ལ་that ལབ་ཀྱི་འདུག་འོ་དེ་ག་ནི་ང་ཚོས་ནི་ད་ལྟ་ཕ་ངའི་ཆེད་དུ་བཟོ་བསྟན་ཡ་ཕ་གི་ད་གིན་བཟོ་སོང་ང་། ཁོ་ག་རེ་བྱས་སོང་། ཉ་ལྕིབས་ཅིག་བཟོ་ཡ་ཅིག་ཡོད་ར། ཨ་ནི་མོ་མགྱོགས་པོ་འཚེམ་ཡིན་ལབ་སོང་། དེ་འཚེམ་རྒྱུ་གི་དེ་ཕ་ངའི་བ་གི་ཆེད་དུ་འདི་that ལབ་ཡ་དེ་གོ་ར། ངའི་ཚིག་གི་ཆེད་དུ། 2 years ago ར། ཨ་ནི་years ago ལབ་ན་སྔོན་ལ་ལབ་དགོས་རེད་ད། ད་ལྟ་ལོ་2་གི་སྔོན་ལ་མོ་གི་ཨ་ནི་ག་རེ་ཉ་ལྕིབས་དེ་སྤྲད་ཐུབ་སོང་། And my sister still sleeps under it today ར། ངའི་བ་མ་བུ་མོ་དེ་ད་དུང་ཡང་ཟེར། Sleeps ལབ་ན་ང་ཚོས་དེ་ད་ལྟ་ང་ཚོ་slept, sleeping, sleeps ར་གསུམ་ལས་འོ་ར། བྱ་ཚིག་ལ་ནི་བྱ་བ་བྱེད་བཞིན་པ་ཅིག་འདས་པ། ཨ་ནི་ག་རེ། སྤྱིར་བཏང་ད་ལྟ་བ་ཞིག་ལས་འོ་ར། ད་ནི་དེ་སྤྱིར་བཏང་ད་ལྟ་བ་བྱེད་འོ་ར། འདི་གལ་ཆེན་པོ་ཆགས་བསྡད་ཡོད་ར། ག་རེ་ཅིག་ལབ་ན། ད་ལྟའི་མོ་རང་སྤུན་ཀྱག་བུ་མོ་དེ་གསོན་པོ་ཡིན་པ་ཅིག་སྟོན་དགོས་རེད་ད། གསོན་པོ་ཡིན་པ་མ་ཟད། ཨ་ནི་ད་དུང་ཡང་མོའི་ཉ་ལྕིབས་དེ་གོན་བསྡད་ཀྱི་ཡོད་རེད། Under it ལབ་ན་མོ་དེའི་ཉ་ལྕིབས་དེ་འོག་ལ་ད་དུང་ཡང་ཉལ་བསྡད་ཡོད་རེད་ཟེར། Today ལབ་ཙམ་པ་དེ་རིང་ལབ་དགོས་མ་རེད་ད། དེང་སང་ཡང་ལབ་དགོས་རེད། མོ་དེང་སང་ཡང་ག་རེ་ལབ། མལ་ཐུལ་དེ་འོག་ལ་ཉལ་གྱི་ཡོད་རེད་ཟེར། འོ་དེ་འདྲ་སོང་ཙང་ད། དང་པོ་ཛ་དྲག་གི་གནས་སྟངས་ག་རེ་ལབ་ན། ཨེམ་ཆི་དེ་ཚོས་ཁྱེད་རང་གི་ད་བག་མ་དེ་ད་ཤི་འགྲོ་ས་རེད་ལབ་ནས་ད་ཐག་ཆོད་ཀྱི་རང་བཞིན་སྒོ་ནས་མ་མཐའ་ཡང་ཐེངས་མ་གསུམ་ལ་བཤད་སོང་། དེ་འདྲ་སོང་ཙང་ང་སེམས་པ་ད་ཧ་ཅང་འཚབ་ནས་ཨ་ནི་ ཉ་ལྕིབས་དེ་མགྱོགས་པོ་བཙེམས་ཡིན། མགྱོགས་བཙེམས་ཡིན་ཏེ་ད་དཀོན་མཆོག་གི་ཐུགས་རྗེ་ལ་གཟིགས་ནས་ངེད་ཀྱིས་བསྐུར་ཐུབ་སོང་ཟེར་ར། སྤྲད་ཐུབ་སོང་། སྤྲད་ཐུབ་པ་ལ་བརྟེན་ནས་ད་མོ་ག་རེ་ལབ་ཡོད་ན་ད་མོ་ཉ་ལྕིབས་དེ་བཀའ་དྲིན་གྱིས་ད་མོ་རང་སྤུན་ཀྱག་བུ་མོ་དེ་གསོན་པོ་བསྡད་ཐུབ་པ་ཅིག་དེ་འདྲ་ཞིག་གནས་སྟངས་བཤད་དགོས་ར། མ་ཟད་ནི་མོ་ད་ལྟ་གསོན་པོ་ཆགས་དང་ནི་གསོན་པོ་དང་གསོན་པོ་བསྡད་ཡ་དང་གསོན་པོ་བསྡད་ནས་ཉ་ལྕིབས་དེ་ད་དུང་ཡང་མོ་གོན་བསྡད་ཡོད་རེད་ལབ་དེ་འདྲ་ཞིག་གོ་རེད་ར། ད་ངས་དང་པོ་གཅིག་ཀློག་གི་ར། Prayer Quilt, Jennifer Thornburg. I started quilting so I could spend time with my aunt. I didn't accomplish much until my little sister was put into the hospital. She lived 13 hours away, which meant I couldn't be at her side. But I could pray and I could make her a blanket. Every stitch was sewn with prayer and tears, memories woven in between layers of cotton and polyester. Doctor said she was going to die at least three times. I sewed faster. By God's good grace, I delivered that blanket 2 years ago, and my sister still sleeps under it today. ཨ་ནི་དེ་ནས་ཀློག་ཡ་དེ་རེད་ར། ཨ་ནི་དེ་ལ་དྲི་བ་ཟེར་ར། Have you ever prayed for your sister or brother when he or she is in the hospital? ཨ་ནི་ཁྱེད་རང་གིས་ཟེར་ར། ཁྱེད་རང་གིས་ད་སྤུན་ཀྱག་ཅོ་ཅོ་ཡིན་ན་རེད། འོག་མ་ཡིན་ན་རེད། ཨ་ནི་ཨ་ཅག་ཡིན་ན་རེད། ད་སུ་ཡིན་ན་རེད། ད་སྨན་ཁང་ན་ཡོད་དུས་སྐབས་སུ་ད་ཁོ་དྲག་སྐྱེད་ཡོང་རོགས་བྱེད་ལབ་ནས་ཁྱེད་རང་གིས་སྨོན་ལམ་རྒྱག་མྱོང་ཡོད་པས་ཟེར་ར། ད་དེ་ཚོ་ལ་ད་ག་དྲི་བ་ཡིན་ར། ཨ་ནི་ད་ག་རང་ཡང་ཐུགས་རྗེ་ཆེ། རྗེས་མ་གི་གཟའ་ཉི་མ་དེ་ང་ཚོ་སྒྲུང་གཞན་པ་ཨ་ནི་སྙིང་རྗེ་མོ་ཞིག་བཤད་ཡ་ཡིན། ཐུགས་རྗེ་གནང་།